རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། རྒྱ་ནག་གིས་རྒྱ་བོད་བར་གྱི་འབྲེལ་མོལ་བསྐྱར་གསོ་བྱ་རྒྱུ་གྲ་སྒྲིག་ག་དུས་ཡོད་པ་ཡིན་ན། བཙན་བྱོལ་བོད་མི་ཡི་སྒྲིག་འཛུགས་ཀྱིས་གྲོས་མོལ་གྱི་དམིགས་བསལ་སྐུ་ཚབ་གསར་པ་དེ་དུས་བསྐོ་གཞག་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། རྒྱ་བོད་བར་གྱི་འབྲེལ་མོལ་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ཕ་ཡུལ་དྲ་རྒྱ་ལ་གསུངས་པ་ལྟར་ན། རྒྱ་ནག་གིས་འབྲེལ་མོལ་བསྐྱར་གསོ་བྱེད་རྒྱུ་གྲ་སྒྲིག་ག་དུས་ཡོད་པ་ཡིན་ན། བཙན་བྱོལ་བོད་མི་ཡི་སྒྲིག་འཛུགས་ཀྱིས་དམིགས་བསལ་སྐུ་ཚབ་བསྐོ་གཞག་བྱེད་རྒྱུ་གྲ་སྒྲིག་ཨང་གསར་ཡིན་ཅེས་གསུངས་འདུག། འོན་ཀྱང་རྒྱ་བོད་འབྲེལ་མོལ་གྱི་དམིགས་བསལ་སྐུ་ཚབ་སུ་བསྐོ་གཞག་བྱེད་མིན་ད་ལྟ་མིང་འདོན་བྱས་མེད་ཀྱང་། འབྱུང་འགྱུར་རྒྱ་བོད་འབྲེལ་མོལ་གྱི་སྐབས་སུ་གོང་ས་མཆོག་གིས་དམིགས་བསལ་སྐུ་ཚབ་ཞེས་པའི་མིང་འདོགས་རྒྱུ་ཡིན་མིན་དེ་གསལ་པོ་གསུངས་མེད་པ་དང་། ཡང་རྒྱ་ནག་གི་ལན་འདེབས་ལ་ཡང་གཞིགས་པའི་འོས་འཚམ་གྱི་སྐུ་ཚབ་ཞིག་བསྐོ་གཞག་བྱེད་རྒྱུ་རེད་ཅེས་བརྗོད་འདུག། དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། སྐུ་ཚབ་སྐལ་བཟང་རྒྱ་མཚོ་ལགས་རྣམ་གཉིས་ལ་བཀའ་ཤག་གིས་མུ་མཐུད་ལམ་སྟོན་བྱེད་རྒྱུ་མ་ཟད། ལས་དོན་ཚོགས་ཆུང་ནང་ཚོགས་མི་རྒན་པའི་གི་ངོ་བོ་མུ་མཐུད་བཞུགས་རྒྱུ་རེད་འདུག། ཡང་ཁ་ན་ཌའི་གྲོས་ཚོགས་འཐུས་མི་ཞིག་གིས་ང་ཚོའི་བོད་མི་ཚོའི་ཚེ་སྲོག་ངེས་པར་དུ་སྐྱོབ་དགོས་པ་རེད་ཅེས་བརྗོད་འདུག། ཁ་ན་ཌའི་གྲོས་ཚོགས་འཐུས་མི་ཕི་གི་ན་ཤི་མཆོག་གིས་ཁ་ན་ཌའི་གཞུང་གིས་ངེས་པར་དུ་བོད་མི་ཚོའི་ཚེ་སྲོག་སྐྱོབ་དགོས་པའི་སྐོར་གཟའ་པ་སངས་ཉིན་ཁོང་གིས་གྲོས་ཚོགས་ནང་ལ་གཏམ་བཤད་བྱས་པ་དེ་རིང་བརྒྱུད་ལམ་ཁག་གི་ནང་གནས་ཚུལ་དུ་སྤེལ་འདུག། དེ་ཡང་ཁོང་གིས་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་ལ་རང་ལུས་མེར་སྲེག་གི་དོན་རྐྱེན་དང་། ཨ་མདོ་རྔ་པ་འཛམ་ཐང་དུ་གཤེད་མ་ཞིག་གིས་རང་ལུས་མེར་སྲེག་དང་། དེའི་རྗེས་སུ་ལྷ་ས་ལ་དམ་དྲག་གིས་བོད་མི་བརྒྱ་ཕྲག་བརྒལ་བ་འཇུ་བཟུང་བྱས་པ་ཁག་ལག་ལེན་བྱས་ནས། ཁ་ན་ཌའི་གཞུང་དང་མི་མང་ལ་ཛ་དྲག་གི་གནད་དོན་དེ་གསལ་འདོན་ཞུས་ཡོད། དེ་ཡང་ཁོང་གིས་ཁ་ན་ཌའི་གཞུང་གིས་རྒྱ་ནག་ལ་ངེས་པར་དུ་འབྲེལ་བ་བྱས་ནས་ད་ལྟ་ཡི་བོད་ནང་གི་གནས་སྟངས་དེ་འཕྲལ་དུ་ཞི་བའི་གི་ངང་ནས་སེལ་ཐུབ་ཀྱི་ང་ཚོས་ཐུབ་ཀྱི་རེད་ལ། ངེས་པར་དུ་བོད་མི་ཚོའི་ཚེ་སྲོག་སྐྱོབ་དགོས་པ་རེད་ཅེས་གསུངས་འདུག། ཡང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བོད་དུ་འགྲོ་རྒྱུ་ལ་བཀག་སྡོམ་བྱས་ཡོད་རེད། ཕྱི་ཚེས་6ཉིན་ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ལྷ་ས་དུ་རང་ལུས་མེར་སྲེག་བྱུང་ནས་ཞག་མ་10ཡི་རྗེས་སུ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བོད་དུ་ཡོང་རྒྱུ་ལ་རྒྱ་གཞུང་གིས་བཀག་སྡོམ་བྱས་སྐོར་ཡུལ་སྐོར་སྤྲོ་འཆམ་པ་ལས་ཁུངས་ཤིག་གི་ལས་བྱེད་ཞིག་གིས་བརྗོད་ཡོད་པ་རེད། ཡུལ་སྐོར་སྤྲོ་འཆམ་པ་ཡི་ལས་ཁུངས་མང་ཆེ་བ་ལ་རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་ཚན་པ་ཡིས་བོད་ཀྱི་ས་ཁུལ་གང་དུ་ཡང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཡོང་རྒྱུ་ཆོག་མཆན་སྤྲོད་ཀྱི་མེད་པ་ཕྱི་ཟླ་5པ་གི་ཟླ་མཇུག་ཙམ་ལ་བརྡ་ཁྱབ་བཏང་ཡོད་པ་དེ་ག་དུས་བར་དུ་བཀག་སྡོམ་བྱེད་རྒྱུ་ཡིན་མིན་གྱི་སྐོར་ཤེས་བཞིན་མེད་པ་རེད། རྒྱ་ནག་གི་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཤིག་གི་ལས་བྱེད་པ་ཞིག་གིས་བརྗོད་ན། ལྷ་ས་ལ་ཕྱི་མི་ཡོང་རྒྱུ་བཀག་སྡོམ་བྱས་པ་དེ་ཉེ་ཆར་རང་ལུས་མེར་སྲེག་གི་དོན་རྐྱེན་དང་ས་ག་ཟླ་བའི་མི་ཚོགས་ཀྱི་རྐྱེན་པས་ཡིན་སྐོར་ཚོད་དཔག་ཡང་བྱེད་བཞིན་ཡོད་པ་རེད་འདུག། ཡང་ཐའེ་ཝན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཉེ་ལམ་བོད་ནང་དུ་རང་ལུས་མེར་སྲེག་གི་དོན་རྐྱེན་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་བསྔོ་བ་སྨོན་ལམ་ཚོགས་ཡོད་པ་རེད་འདུག། ཕྱི་ཟླ་6པ་གི་ཚེས་5ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་ཅང་ཀེ་ཧྲིན་རྒྱལ་ཡོངས་དྲན་རྟེན་གྱི་ཚོགས་ཁང་དུ་དགེ་འདུན་པ་དང་མི་སྐྱ་འདུ་འཛོམས་ཀྱིས་ཉེ་ཆར་རང་ལུས་མེར་སྲེག་གཏོང་མཁན་རྡོ་རྗེ་ཚེ་བརྟན་དང་པ་དེ་དང་དར་རྒྱས་ལགས། དེ་བཞིན་ཨ་མདོ་རྔ་པ་འཛམ་ཐང་གི་གཤེད་མ་རི་ཆོས་བཅས་ཀྱི་སྐུ་པར་མདུན་དུ་བསྒྲིགས་ནས་མཆོད་མེ་བརྒྱ་ཚོགས་དང་མྱ་ངན་གྱི་སྨོན་ལམ་གསོལ་འདེབས་ཞུ་གནང་ཡོད་པ་རེད་འདུག། སྨོན་ལམ་གསོལ་འདེབས་ཀྱི་འདུ་འཛོམས་དེའི་ཐོག་ལ་བོད་མི་དང་ཐའེ་ཝན་བོད་དོན་རྒྱབ་སྐྱོར་བ། དེ་བཞིན་ཐའེ་ཝན་དུ་ནང་ཆོས་ཚོགས་པ་ཁག་འདྲ་མིན་ནས་བོད་པ་ཡི་དགེ་འདུན་པ་བཅས་མི་གྲངས་100མ་ཟིན་ཙམ་མཉམ་འཛོམས་བྱུང་ཡོད་པ་རེད་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། རྣམ་པ་ཚོས་ང་ཚོ་ལེ་ཚན་ལྟ་བར་ཐུགས་རྗེ་ཆེ། ད་བདེ་མོ་བཞུགས།